བརྙན་ཐུང་འདི་གསན་གཟིགས་གནང་མཁན་རྣམ་པ་ལྷན་རྒྱས་ཡོངས་ལ་སླར་ཡང་ངའི་ཡུ་ཊུབ་དྲ་ལམ་འཕྲོད་བསྟེན་གླེང་སྟེགས་ལ་ཕེབས་པར་གུས་བརྩི་ཞུ་རྒྱུ་དང་ཆབས་ཅིག་དེ་རིང་ངས་རྣམ་པ་ཚོར་ཞུ་ཡ་དེ་ཡིན་ན། ནི་གཅིན་སྙི་ནད་པ་ཟེར་དགོས་རེད། ང་ཚོ་ཤུ་གར་པེ་ཤེན་དེ་ཚོའི་གི་འཕྲོད་བསྟེན་ཆེད་དུ་རང་དམིགས་ནས་ཨ་ནི་སྐད་ཆ་དོན་ཚན་ལྔ་ཞུ་ཡ་ཡོད། ད་དང་པོ་དེ་སྤྱིར་བཏང་རྣམ་པ་ཚོ་མང་པོ་མཁྱེན་གྱི་ཡོད་རྒྱུ་རེད། ད་དེང་སང་ང་ཚོ་སྟབས་བདེ་ཁ་ལག་ཟེར་དགོས་རེད། ད་junk food, processed food, sugar food ལབ་ཡོད། ད་དེ་ག་རེ་ཟེར་དགོས་རེད། ཕ་སི་ཕུཌ་ར། ད་དེའི་རིགས་དེ་ཆ་ཚང་ཟ་ཉན་དགོས་མ་རེད། རྒྱུ་མཚན་གང་ཡིན་ཟེར་ན་དེ་ཚོ་ཆ་ཚང་refined oil དང་refined atta, refined sugar ལབ་ཡོད་ར། ད་དེ་ཚོ་ནས་བཟོས་བཞག་དགོས་རེད། ད་འོ་ན་refined ཟེར་དུས་ག་རེ་ཟེར་དགོས་རེད་ཟེར་ན་སྤྱིར་བཏང་ཡག་པོ་བཟོས་བཞག་པ་དང་ཞིབ་ཞིབ་བཟོས་བཞག་པ་ཅིག་གོ་དགོས་རེད། ཡིན་ན་དོན་དངོས་ཐོག་ལ་refined ནས་བཟོས་བཞག་རྒྱུ་ཆ་ཚང་ལ་ད་ཁོ་རང་ཚོ་གི་ཐ་སྙད་ག་རེ་བཏགས་རེད་ཟེར་ན་junk food ལབ་རེད། ད་junk food ཟེར་དུས་ག་རེ་ཟེར་དགོས་རེད་ཟེར་ན། གད་སྙིགས་ཟེར་བ་རེད། གད་སྙིགས་ཀྱི་ཁ་ལག་གད་སྙིགས་ཀྱི་ཁ་ལག་ཡང་ན་གཡུག་བཞག་རྒྱུ་ལྷག་མ་དེ་གཡུག་བཞག་རྒྱུ་དེ་ཚོ་གོ་དགོས་རེད། ད་འདི་ལ་གད་སྙིགས་ཀྱི་ཁ་ལག་ག་རེ་བྱས་ནས་ལབ་རེད་ཟེར་བ་ཡིན་ན། ད་འདིའི་ནང་ནས་ཟས་བཅུད་ཆ་ཚང་ཕྱི་ལོགས་བཏོན་ཚར་རེད། ད་གཞུང་ང་ས་ཡི་ནུས་པ་ཡིན་ན་རེད། ཨ་ནི་ཆུ་ཡི་ནུས་པ་ག་རེ་མ་གཏོགས་ག་རེ་ཡོད་ནའང་ཆ་ཚང་བཏོན་ཚར་རེད། ད་དཔེ་བཞག་ན་ང་ཚོ་ཤ་འདྲ་བོ་ཅིག་རྡོག་རྫིས་བརྒྱབ་ཟ་བ་ཡིན་ན། ཤ་ནང་ནས་ད་ཚིལ་ལུ་ཤ་དེ་ནི་ཕྱུར་བ་རྒྱུ་བ་ཆ་ཚང་བཏོན་ཚར་ནས་མཐའ་མ་ལ་རྐང་དང་ཁུ་བ་ཞིག་ཙམ་འཇིབ། ད་རུས་ཁོག་ལྷག་ན་རུས་ཁོག་ཟ་ཡི་རེད། ཟ་ཡི་མ་རེད། གཡུག་བཞག་མ་རེད། ཡང་མིན་ན་ཁྱི་སྤྲད་ར། ད་ད་དུང་རུས་ཁོག་དེ་དངོས་གནས་ཚང་མ་འཇིབ་ཚར་ན་ཁྱི་ཡང་ཟ་ཡི་མ་རེད། འོ་དེ་ནང་བཞིན་ད་ལྟ་ང་ཚོ་junk food ཟེར་མཁན་དེ་ག་འདྲ་རེད་ཟེར་བ་ཡིན་ན། ད་ཁ་ལག་གི་བྲོ་བ་བཅུད་ཆ་ཚང་ས་བཅུད་ཆ་ཚང་ཕྱི་ལོགས་བཏོན་ཚར་བའི་རྗེས་ལ་མཐར་ཐུག་ལ་ལྷག་མ་ཅིག་ཡོད་ར། འོ་དེ་ལ་དེ་ནི་རྫས་གཞན་པ་མང་པོ་ཅིག་ད་བསྲེ་ལྷད་བཏང་། དེ་ནི་ཡོད་དེ་བསྲེ་ལྷད་བཏང་ནས་བཟོ་སྐྲུན་བྱས་བཞག་པ་ཅིག་ལ། ད་ནི་ག་རེ་ཟེར་དགོས་རེད། ད་མིག་ལ་མཛེས་པོ་སྣ་ལ་དྲི་ཞིམ་པོ་ལྕེ་ཡི་རོ་ཞིམ་པོ་ཚོར་ཡས་འདྲ་ཅིག་བཟོས། ད་དེ་ང་ཚོ་མགོ་སྐོར་བཏང་ཡས་ཅིག་བཟོས་རེད། ང་ཚོ་ག་རེ་ཟེར་དགོས་རེད། དབང་པོ་དེ་ཚོ་ལ་མགོ་སྐོར་བཏང་ཡས་ཅིག་བཟོས་བཞག་རེད། ད་དེ་མགོ་སྐོར་བཏང་བ་ནང་བཞིན་ང་ཚོ་མགོ་སྐོར་ཐེབས་བཞག་པ་རེད་ད། ད་འོ་ན་དེའི་ཁ་ལག་དེ་ཚོ་གིས་ང་ཚོ་གཟུགས་པོ་དེ་གཅིན་སྙི་ནད་པ་ལ་དམིགས་བསལ་ག་རེ་ཞིག་གནོད་ཀྱི་རེད་ཟེར་ན། ད་ཤུ་གར་པེ་ཤེན་ཡ་ལ་དཔེ་བཞག་ན་གཅིན་སྙི་འཕར་བཅུག་ཡས་ཀྱི་རྒྱུ་རྐྱེན་གཙོ་བོ་ཅིག་ཆགས་བསྡད་ཡོད། ད་དེ་དེ་ཡིན་གཅིག་མིན་གཅིག་མཁྱེན་དགོས་ཡས་དེ་གལ་ཆེ་ཤོས་རེད། དང་པོ། དེ་ཡིན་དུས་ཙམ་པ་དེའི་ཁ་ལག་དེ་རྩ་བ་རང་ནས་མ་ཟ་ནས། ད་ང་ཚོ་དུས་རྒྱུན་གསོ་བ་རིག་པའི་ནང་ག་རེ་གསུངས་ན། ནད་སློང་རྐྱེན་གཉིས་དྲན་པས་བརྟག་ཏུ། ན་ཚ་སློང་མཁན་གྱི་རྐྱེན་གཉིས་ཡོད་རེད། རྐྱེན་གཉིས་དེ་འགོ་ཚུགས་པ་ཡིན་ན་ན་ཚ་ཚང་མ་རང་བཞིན་གྱིས་ཅིག་དྲག་སྐྱེད་མ་འགྲོ་བ་ཡིན་ན་སྡུག་ཏུ་འགྲོ་ཡ་མ་རེད་ལབ་ཡ་ཡོད་རེད། ན་ཚ་ནད་པ་གི་རྒྱུ་དེ་མི་ཚང་མ་ལ་ཡོད་ན་རྐྱེན་གཉིས་དེ་འགོ་ཚུགས་དགོས་རེད། ད་ཟས་དང་སྤྱོད་ལམ། སྤྱོད་ལམ་ཡིན་ན་ཡང་དུས་རྒྱུན་ཁ་ལག་ད་ཤུ་གར་པེ་ཤེན་དེ་དམིགས་བསལ་ཁ་ལག་ཟ་ཚར་བའི་རྗེས་ལ་འགུལ་དགོས་རེད་ལབ་ཡ་ཡོད་རེད། ད་སོ་སོ་འགུལ་དགོས་ན་རེད། ག་རེ་བྱེད་དགོས་ན་རེད། ཉལ་དགོས་ན་གཉིད་ཏག་ཏག་ཉལ་ཡ་དེ་ཆ་ཚང་སྤྱོད་ལམ་རེད། དེ་ག་ནང་བཞིན་ཁ་ལག་ཟ་དགོས་ན་དུས་ཐོག་ལ་ཏག་ཏག་ཟ་ཡ་དེ། ཨ་ནི་ཁ་ལག་ད་དཔེ་བཞག་ན་ཟ་མ་དགོས་རིགས་དེ་གོང་དུ་ཞུས་པ་ནང་བཞིན་དེ་ཚོ་ཟ་ཡ་ཡོད་མ་རེད། དེ་ཚོ་མ་ཟས་ན་རྐྱེན་མེད་རྒྱུ་ལས་འབྲས་བུ་འབྱུང་མི་སྲིད། རྐྱེན་མེད་ཟེར་ན་འབྲས་བུ་ཡོང་ཡ་ཡོད་མ་རེད། རྒྱུ་ཡོད་ན་ཡང་འབྲས་བུ་ཡོང་ཡ་ཡོད་མ་རེད། འོ་ན་ཚ་ཡར་ལྡང་གི་མ་རེད། དེ་ཡིན་དུས་ཙམ་པ་ངེས་པར་དུ་དེའི་རིགས་ཁ་ལག་རིགས་དེ་མཆོད་ཉན་གི་མ་རེད། འབྱུང་བ་ལྔ་ལྡན་ཟས་ཀྱི་ཡོན་ཏན་གྱིས། ལུས་ཀྱི་འབྱུང་བ་ལྔ་པོ་རྒྱས་པར་བྱེད། ད་ང་ཚོ་གཟུགས་པོ་ཟེར་མཁན་དེ་འབྱུང་བ་ལྔ་ལས་བརྟེན་གྲུབ་པ་ཡིན་དུས་ཙམ་པ། ཁ་ལག་དེ་ཐད་ཀར་འབྱུང་བ་ལྔ་དང་ཐད་ཀར་འབྲེལ་བསྡད་པའི་གི་ཁ་ལག་ཟ་མ་ཐུབ་པ་ཡིན་ན། ཉུང་མཐར་ལ་སོ་སོའི་ནང་ལ་ཁ་ལག་བཟོས་ནས་ཟ་དགོས་པ་མ་གཏོགས་ཅིག་གི་དེ་འདྲ་མི་འདྲ་ཅིག་གི་རྩ་བ་རང་ནས་ཟ་ཉན་གི་མ་རེད། དེ་ཚོ་ཟ་བ་ཡིན་ན་དེ་ནི་ཤུ་གར་པེ་ཤེན་ཟེར་ཏེ། དེས་ཀྱང་ད་ཉེན་ཁ་འགྲོ་མ་སོང་ན་ཧ་ལམ་མ་གཏོགས་70%མི་ནད་ཐམས་ཅད་ཟས་ནད་རྟ་ནད་ཐམས་ཅད་སྐྱུག་ནད་ལངས་བྱས་པ་ཟ་ཡ་ནས་ཡང་ཡོང་དགོས་རེད། ན་ཚ་དེ། དེ་ཡིན་གཅིག་མིན་གཅིག་གཟབ་གཟབ་བྱེད་དགོས་པ་གཅིག་གཉིས་པ་དེ། དེ་ཆེ་ཤོས་ད་ངས་གསར་པ་ཅིག་ལབ་ཡོད། ད་ཤུ་གར་པེ་ཤེན་དེ་ཚོ་ཞོགས་པ་ཉི་མ་ལྡེ་དགོས་ཡ་དེ་ཧ་ཅང་གི་གལ་ཆེན་པོ་རེད། རྒྱུ་མཚན་གང་ཡིན་ཟེར་ན། དང་པོ་ཉི་མ་ལྡེ་བའི་རྒྱུ་མཚན་དེ་ནི་ང་ཚོ་གཟུགས་པོ་ལ་happy chemical ཟེར་བ་རེད། སེ་རོ་ཊོ་ནིན་ཟེར་མཁན་དེ་སླེབས་འགྲོ། སེ་རོ་ཊོ་ནིན་ཟེར་དུས་ག་རེ་ཟེར་བ་རེད་ཟེར་ན། ཀླད་པའི་ནང་ལ་རྫས་ཅིག་བསྐྲུན་དགོས་རེད། དེ་རྫས་དེ་བསྐྲུན་པ་ནི་ང་ཚོ་གཟུགས་པོ་ནང་ལ་སི་ཊེ་རེ་སི་ཧོར་མོན་ལབ་ཡོད་རེད། སི་ཊེ་རེ་སི་ཧོར་མོན་ཉུང་དུ་གཏང་དགོས་རེད། སི་ཊེ་རེ་སི་ཧོར་མོན་དེ་ཉུང་དུ་བཏང་བ་དང་། ཨ་ནི་ང་ཚོ་ཤུ་གར་པེ་ཤེན། ཤུ་གར་གྱི་ཁྲག་གི་ནང་གུ་ལུ་ཀོ་སི་ཡོད་རེད་བ། ཤུ་གར་དེ་ཉུང་དུ་འགྲོ་ཡ་དུས་མཉམ་རེད། རྒྱུ་མཚན་གང་ཟེར་ན་སི་ཊེ་རེ་སི་དེ་ཡང་ཁྲག་གི་ད་ང་ཚོ་ཤུ་གར་པེ་ཤེན་དེ་ཚོ་གི་རྐྱེན་འགྲོ་མ་སོང་ན་major cause ཟེར་བ་རེད། མེ་ཇར་ཕེག་ཊར་གཅིག་རེད། རྒྱུ་རྐྱེན་གཙོ་བོ་གཅིག་ཆགས་ཀྱི་རེད། དེ་ཡིན་དུས་ཙམ་པ་སི་ཊེ་རེ་སི་དེ་མེད་པ་བཟོ། ད་དཔེ་བཞག་ན། དཔེ་བཞག་ན་ང་ཚོ་mental stress ད་སེམས་པ་ཉོག་བསྡད་འདྲ་བོ་དང་ཅིག་སྡུག་བསྔལ་དཀའ་ངལ་འདྲ་བོ་ཁྱེར་བསྡད་དུས་ཙམ་པ་ཁ་ལག་ཟ་དང་ཡག་པོ་ཟ་ཐུབ་མི་འདུག་ཟ་ཡ་འདོད་པ་གོ་ལེ་མ་དང་ག་ལེ། དེ་ག་ནང་བཞིན་གྱི་གཟུགས་པོ་བེག་གི་ཁོ་physical stress ཐང་ཆད་ཡང་ན་ན་བསྡད་ཡོད་དུས་སྐབས་སུ་ཁ་ལག་ཟ་ཐུབ་མི་འདུག་དེ་physical stress རོ། དེ་ནང་བཞིན་དེ་ཡིན་དུས་ཙམ་པ། ཉི་མ་ལྡེ་བ་ན་དེ་ནི་གཟུགས་པོའི་སི་ཊེ་རེ་སི་དེ་ཉུང་དུ་འགྲོ་གི་རེད། དེ་ནི་འོ་དེ་ཤུ་གར་པེ་ཤེན་ཤུ་གར་གཟུགས་པོ་ནང་ལ་ཤུ་གར་རང་བཞིན་གྱིས་ཉུང་དུ་འགྲོ་གི་རེད། དེ་གཅིག་བཞག་ཙང་། ཡང་གཅིག་ཉི་མ་ལྡེ་བ་ཡིན་ན་ཝི་ཊ་མིན་ཌི་ཟེར་བ་རེད། འཚོ་བཅུད་ག་སླེབས་ཀྱི་རེད། ད་འཚོ་བཅུད་ག་སླེབས་ན་ག་རེ་ཆགས་ཀྱི་རེད་ཟེར་ན། འཚོ་བཅུད་ག་དེ་གིས་ང་ཚོའི་གཟུགས་པོ་གི་སེལ་ཕྲ་ཕུང་ཆ་ཚང་ཨེག་ཊིབ་བཟོ་ཡི་རེད། ད་ཕྲ་ཕུང་ཨེག་ཊིབ་བཟོས་ན་ག་རེ་ཆགས་ཀྱི་རེད་ཟེར་ན། ཕྲ་ཕུང་དེ་ཚོ་ཨེག་ཊིབ་ཆགས་ན་དེ་ ཨ་ནི་གཟུགས་པོ་ནང་ལ་ཁྲག་གི་ནང་ལ་གཅིན་སྙི་ཡོད་གུ་ལུ་ཀོ་སི་ཟེར་བ་ར། དེ་ཡོད་ན་ཆ་ཚང་ཡར་ལ་འཐེན་གི་ར། ཕྲ་ཕུང་གི་འཇུ་ར། གལ་ཏེ་ཕྲ་ཕུང་དེ་ཚོ་ཨེག་ཊིབ་མེད་པ་ན་དེ་ཁྲག་གི་ནང་གུ་ལུ་ཀོ་སི་ཁོ་རང་ཡར་འཇུ་མ་ཐུབ་ན། ཨེབ་ཛོབ་དེ་སེལ་གྱིས་ཨེབ་ཛོབ་བྱེད་མ་ཐུབ་པ་ན་དེ་ནི་ག་རེ་བྱ་རེད། ཁྲག་གུ་ལུ་ཀོ་སི་ཚང་མ་ཁྲག་གི་ནང་འགྲོ་ར། དེ་ནི་ཁྲག་གི་ནང་ལ་ད་དུང་གཅིན་སྙི་མང་དུ་འཕར་འགྲོ་གི་རེད་བ། དེ་ཆགས་ཙང་། གཅིག་དེ་ང་ཚོ་བོ་ཌི་ཀི་ལོག་ཟེར་དང་ང་ཚོ་ནམ་རྒྱུན་དཔེ་བཞག་ན་མཚན་ཉལ་ཡ་དུས་ཚོད་ཏག་ཏག་ཨ་ནི་ཞོགས་པ་ཡར་ལངས་ཡ་དུས་ཚོད་ཏག་ཏག་དེང་སང་མང་ཆེ་བོ་ཌི་ཀི་ལོག་འཁྲུག་ཚར་འདུག་མི་མང་ཆེ། ཉལ་ཡ་དུས་ཚོད་ཏག་ཏག་ཉལ་མ་ཐུབ། ལངས་ཡ་དུས་ཚོད་ལངས་མ་ཐུབ་བྱུང་ཡོད་ར། འོ་དེ་ཏག་ཏག་བཟོ་ཡ་གཉིད་ཞོགས་པ་ཉི་མ་ཟླ་བ་ན་མཚན་ལ་གཉིད་ཁུག་བཅུག་རེད། གཉིད་ཁུག་བཅུག་པའི་རྒྱུ་མཚན་དེ་ནི་གཟུགས་པོ་ནང་གི་སི་ཊེ་རེ་སི་ཉུང་དུ་བཏང་ཡ་དང་ཨ་ནི་ཁྲག་འཁོར་རྒྱུག་ཡག་པོ་བཟོ་ཡ་དང་ཨ་ནི་སེལ་རི་ཀ་བ་རི་བྱ་སེལ་ཕྲ་ཕུང་དེ་ཚོ་ཡག་པོ་ཡག་གསོ་ཐུབ་པ་ཡིན་ན་དེ་ནི་ཡང་ཁྲག་གི་ནང་ལ་གུ་ལུ་ཀོ་སི་དེ་ཚོ་ལེན་ཡ་ལ་ཡག་པོ་ར། དེ་ནི་གཉིད་ཡག་པོ་ཁུག་ན་སི་ཊེ་རེ་སི་རང་བཞིན་ཉུང་དུ་འགྲོ་རེད། ཨ་ནི་དེ་དེས་ཀྱང་ཨ་ནི་ཁྲག་ཤེད་དེ་ག་རེ་ཟེར་བ་གཅིན་སྙི་དེ་དམའ་རུ་འགྲོ་གི་རེད། དེ་ཆགས་ཙང་དེ་ནི་གསུམ་པ་དེ། ད་ང་ཚོ་ས་ལ་གོམ་པ་རྒྱག་ཡས་བྱོས་ར། ས་སྒང་ལ་གོམ་པ་རྒྱག་ཡས་ཡིན་ན་རེད། རྡོ་སྒང་ལ་གོམ་པ་རྒྱག་ཡས་ཡིན་ན་རེད། བྱེ་མ་སྒང་ལ་རྒྱག་ན་རེད། རྩྭ་སྒང་ལ་རྒྱག་ན་རེད། ཧ་ཅང་གི་ཕན་པོ་རེད། དེང་སང་ནུབ་ཕྱོགས་རྒྱལ་ཁབ་ལ་མང་ཆེ་ཁྲག་ཤེད་དང་གཅིན་སྙི་ནད་པ་ཡོང་ལ་དེའི་ཐེ་ར་པི་ཡོད་ན་མེད་ན་ཅིག་འགོ་ཚུགས་ཚར་རེད། འོ་དེ་ང་རང་ཚོ་ཡིན་གཅིག་མིན་མཁྱེན་དགོས་གལ་ཆེན་པོ་རེད། རྒྱུ་མཚན་ག་རེ་རེད་ཟེར་བ་ན། ས་ལ་གོམ་པ་བརྒྱབ་ད་ང་ཚོ་གཟུགས་པོ་གི་སི་ཊེ་རེ་སི་ཉུང་དུ་འགྲོ་གི་རེད། ད་ག་གོང་ལ་ངས་ཤོད་ཙང་སི་ཊེ་རེ་སི་ཉུང་དུ་འགྲོ་ན་གཅིན་སྙི་རང་བཞིན་ཉུང་དུ་འགྲོ་གི་རེད། སི་ཊེ་རེ་སི་ཉུང་དུ་འགྲོ་གི་ཡོད་རེད། ཨ་ནི་ང་ཚོ་རྩྭ་ཟེར་མཁན་འདི་ཨ་ནི་རྐང་པ་ཟེར་མཁན་འདི་རྩྭ་ཡི་མགོ་འགྲོ་གི་རེད། སྒལ་འགྲོ་གི་རེད་ར། དེ་ཡིན་དུས་ཙམ་པ་དེའི་ནང་ལ་གསང་མིག་མང་པོ་ཡོད་རེད། དེ་མ་ཟད་གསང་མིག་མང་པོ་རེད། དེ་ཡིན་དུས་ཙམ་པ་ཁྲག་གི་འཁོར་རྒྱུག་ལ་ཧ་ཅང་གི་ཕན་པོ་རེད། གཟུགས་པོ་ནང་ཁྲག་གི་འཁོར་རྒྱུག་དབང་པོ་གསལ་པོ་ཡོང་ཡས་དང་ཁྲག་གི་འཁོར་རྒྱུག་ཡག་པོ་ཆགས་ན། གཟུགས་པོ་སེལ་བོ་ཌི་ཕྲ་ཕུང་ཚང་མ་དེ་སེལ་ཨེག་ཊིབ་ཆགས་ར། དེ་ནི་ཡང་ཁྲག་དེ་གུ་ལུ་ཀོ་སི་ཡག་པོ་འཇུ་ཐུབ་ར། དེ་ནི་ཁྲག་གི་ནང་ལ་གུ་ལུ་ཀོ་སི་འགྲོ་དེ་ཡང་ཉུང་དུ་འགྲོ་གི་རེད། འོ་དེ་ངེས་པར་དུ་མཁྱེན་དགོས་གལ་ཆེན་པོ་རེད། དེ་མ་ཚད་དེ་ནི་ང་ཚོ་ས་ལ་གོམ་པ་བརྒྱབ་ན་ད་དུང་ང་ཚོ་མུཌ་ཡག་པོ་ཆགས་ཡ་དང་། སྣང་བ་དྭངས་ཡ་དང་ནི་སེམས་པ་སྐྱིད་པོ་ཆགས་ཡ། སེམས་པ་ལྷོད་ལྷོད་ཆགས་ཡ། སེམས་པ་ལྷོད་ལྷོད་ཆགས་ན་རང་བཞིན་གྱིས་ཁྲག་དེ་གཅིན་སྙི་དེ་ཚོ་ཡིན་ན་རེད། ཁྲག་ཤེད་ནད་པ་དེ་ཚོ་ཡིན་ན་རང་བཞིན་མར་ལྷོད་ལྷོད་འཇམ་འགྲོ་གི་རེད། འོ་དེ་ཡིན་གཅིག་མིན་གཅིག་མཁྱེན་དགོས་ཀྱི། ནི་གསུམ་པ་དེ་ད་དེང་སང་གལ་ཆེ་ཤོས་ཀྱི་ཐེ་ར་པི་ཅིག་ཕ་སི་ཊིང་འགོ་ཚུགས་དགོས་ར། ནུབ་ཕྱོགས་རྒྱལ་ཁབ་ལ་ཕ་སི་ཊིང་། ད་ཕ་སི་ཊིང་དེ་ག་རེ་བྱས་ནས་ཕན་དགོས་རེད་ཟེར་ན། དུས་ད་ཁ་ལག་དཔེ་བྱས་ན་ཁ་ལག་མ་ཟ་བ་ན་དང་པོ། དུས་མ་ཟ་བསྡད་པ་ན་ཤུ་གར་རང་བཞིན་ཉུང་དུ་འགྲོ་ར། དཔེ་བྱས་ན་ཁ་ལག་ཟ་ཚར་བའི་རྗེས་ལ་མ་ཟ་སྔོན་ལ་80་ཡིན་ན་ཟ་ཚར་བའི་རྗེས་ལ་100་ཆགས་ཀྱི་འདུག་དེ་ཡིན་དུས་ཙམ་པ་ད་ཁ་ལག་མ་ཟ་ན། ཏོག་ཙམ་དུས་ཚོད་རིང་པོ་བསྡད་པ་ན་རང་བཞིན་གྱིས་ཤུ་གར་ཉུང་དུ་འགྲོ་དགོས། དང་པོ་དེ་གཅིག་གཉིས་པ་དེ་ད་ག་ལེ་ཁ་ལག་མ་ཟ་དཔེ་བྱས་ན་ང་ཚོ་ཆུ་ཚོད་6་ཕ་སི་ཊིང་འདྲ་བྱས་པ་ཡིན་ན། ད་གཟུགས་པོ་ནང་ལ་ཁོ་རང་གི་སྔོན་ནས་ཤུ་གར་གུ་ལུ་ཀོ་སི་སི་ཊོར་བྱས་བཞག་ཡོད། སྔོན་ནས་ཉར་བཞག་ཡོད་ར། ད་དེ་ཆ་ཚང་བེད་སྤྱོད་བྱེད་དགོས་རེད། དེ་བེད་སྤྱོད་བྱས་ན་ད་དེ་ག་རེ་རེད། དེ་སྔོན་ནས་ལྷག་མ་ལྷག་ཡོད། ནད་ཀྱི་རང་བཞིན་ར། ནད་པའི་རྒྱུ་དེ་གཙོ་བོ་ནང་ལྷག་ཡོད་ར། འོ་ལྷག་མ་ལྷག་ཡོད། དཔེ་བྱས་ན་ང་ཚོ་སྨན་ལ་ལོག་རྒྱུ་ནད་ཀྱི་ཁྲག་ཚོགས་ཆུང་ལྷག་པ་རེད། ད་ལྷག་པ་ལྷག་ཡོད་དུས་ད་དེ་བེད་སྤྱོད་བྱས་པ་ཡིན་ན། དེ་ནི་ན་ཚ་ཉུང་དུ་འགྲོ་གི་རེད་བ། ཤུ་གར་རང་བཞིན་གྱིས་ཉུང་དུ་འགྲོ་གི་ཡོད་པ་ཞིག་དེ་མ་ཚད་ད་ལྟ་དཔེ་བྱས་ན་ཊའིབ་2་ཌའི་བི་ཊིས་འདྲ་བོ་ཡིན་ན་ད་མཆིན་པ་དེ་ཚོ་ལ་དཔེ་བྱས་ན་ཚིལ་ཞག་ཡོད་རེད་ལབ་ཡ་ཞོར་ལི་ཝར་ཕེ་ཊི་དེ་ཚོ་དེ་སི་ཊོར་ཕེཊ་དེ་ཚོ་ནང་བསགས་བཞག་ར། ད་ང་ཚོ་ཏོག་ཙམ་ག་རེ་ཟེར་དགོས་རེད། གྲོད་ཁོག་སྟོང་པ་དེ་སྒོམ་པ་ཡིན་ན་སྒོམ་ན་སླ་བར་མི་འགྱུར་དངོས་དེ་གང་ཡང་ཡོད་པ་མིན་ན་ར། སྒོམ་ཐུབ་པ་ཡིན་ན། དེ་ནི་སི་ཊོར་ཕེཊ་དེ་ཚོ་ཡང་ཉུང་དུ་འགྲོ་གི་རེད། ཁོ་རང་ད་ང་ཚོ་ཕྱི་ལོགས་ནས་མ་སླེབས་པ་ཡིན་ན་ཁ་ལག་མ་སླེབས་ན་ཁོ་ནང་ལོགས་ལ་ག་རེ་ཡོད་དེ་བེད་སྤྱོད་བྱེད་ཤེས་ར། དེ་ཡིན་དུས་ཙམ་པ། འོ་དེའི་རིགས་དེ་ཡིན་གཅིག་མིན་གཅིག་བསམ་བློ་བཏང་ཡས་ཆེ་ར་གལ་ཆེན་པོ་ཆེ། ཨ་ནི་གཅིག་དེ་ད་ང་ཚོ་མཚན་ལ་ཁ་ལག་ཟ་ཡ་ཡོད་མ་རེད་ལབ་ཡ་ཆེ་ར། ད་ནུབ་ཕྱོགས་ལ་དེང་སང་དེ་དཔེ་དར་སྲོལ་ཆེན་པོ་དང་ད་ངས་ནུབ་ཕྱོགས་བཤད་པའི་ཐང་ཕ་ཕྱོགས་ནས་ཡིན་གཅིག་མིན་གཅིག་ཨིན་ཕུ་ལུ་ཨེན་སི་བྱེད་དགོས་དེ་གལ་མ་རེད། ད་ཡིན་ནའང་ང་ཚོ་ལེགས་ཆ་ལེན་དགོས་དེ་དཔེ་གལ་ཆེན་པོ་རེད། ལེགས་ཆ་ལེན་དགོས་དེ་ཡང་ད་འདུག་ཟེར་ནས་ཁོ་ཚོ་འདི་བྱས་འདུག་ང་ཚོ་འདི་བྱས་འདུག་སྐད་ཆ་མ་རེད། ཡིན་ནའང་ཁོ་ཚོ་འདི་འདྲས་ཅིག་བྱས་ནས་གྲུབ་འབྲས་ག་འདྲས་ཅིག་ཐོན་གྱི་འདུག་ཨ་ནི་སོ་སོ་གིས་དཔེ་བྱས་ན། ཤེས་མི་ལ་དྲིས། བློ་མི་ལ་དྲིས་ཤེས་རང་ལ་ཡོད་ལབ་པ་ནང་བཞིན་ཕར་ཕྱོགས་མིའི་སྐད་ཆ་ཉན་ནས་སོ་སོ་ཞིབ་འཇུག་བྱེད་ཡ་གྲུབ་འབྲས་ག་འདྲ་རེད་འདུག་དངོས་གནས་ཕན་རྒྱུ་འདུག་མི་འདུག་བརྟག་དཔྱད་བྱས་ནས་མར་ཤེས་དགོས་དེ་གལ་ཆེན་པོ་ར། དེ་ཡིན་དུས་ཙམ་པ་ཁོང་ཚོ་གིས་དེ་ཚོ་ལ་ནི་ལེགས་ཆ་ལེན་དགོས་དང་གོ་རྒྱུ་ཡོད་པ་སོང་ཙང་ངས་དེ་ནས་མ་རྣམ་པ་ཚོ་ཞུ་དགོས་ར། ད་དཔེ་བྱས་ན་མཚན་ལ་ཁ་ལག་ཟ་ཡ་དེ། འཕྱི་བོ་བྱེད་ཡ་ཡོད་མ་རེད། ཡང་མིན་ན་མ་ཟ་ན་འགྲིག་གོ་རེད། རྒྱུ་མཚན་ག་རེ་ཟེར་ན་ད་ང་ཚོ་ནད་ཅན་ཡིན་ན་རེད། ནད་མེད་ཡིན་ན་རེད། ད་ཉི་མ་ནུབ་ཚར་བ་དང་ང་ཚོ་གཟུགས་པོ་གི་ཕོ་བའི་མེ་དྲོད་ཟེར་བ་ན་དེ་ཉམས་ཚར་རེད། དང་པོ་དེ་གོ་གལ་ཆེན་པོ་ར། ད་ཕོ་བ་ཞིང་ས་འདྲ་བའི་མེ་དྲོད་སོགས་ཟེར་བ་ར། ད་དེ་ཁོ་རང་ཉམས་ཚར་བ་ཡིན་ན་དེ་ཁ་ལག་ཞུ་ཡི་མ་རེད། མ་ཞུ་བ་ཡིན་ནའི་ཁོག་ནད་ཀུན་གྱི་རྒྱུ་ནི་མ་ཞུ་བ་ཟེར། མ་ཞུ་བ་དེ་གཅིན་སྙི་ནད་པའི་རྒྱུ་གཙོ་བོ་གཅིག་ཆགས་གོ་རེད། དངོས་གནས་ཁོ་རང་དེ་དེ་གལ་ཆེན་པོ་ཆགས་ཚར། དེ་ཡིན་དུས་ཙམ་པ། ད་ལྷག་པར་དུ་ད་ཚན་རིག་གི་ཐོག་འགྲེལ་བཤད་རྒྱག་ན་ཁོང་ཚོས་ང་ཚོ་མཚན་ལ་ད་ནག་ཁུང་ཆགས་པ་དང་ང་ཚོ་ཨིན་སུ་ལིན་ཟེར་དུས་ཙམ་པ་ང་ཚོ་ག་རེ་ཟེར་དགོས་རེད། ད་གཅིན་སྙི་ནད་པ་སྟངས་འཛིན་བྱེད་མཁན་ཅིག་ཡོད་ར། ཁོ་མཐོན་པོ་འཇོག་འདུག་དམའ་པོ་བཟོ་འདུག་དེ་སྟངས་འཛིན་བྱེད་མཁན་དེ་ཨིན་སུ་ལིན་དེ་རེད། ད་ཨིན་སུ་ལིན་དེ་ཏག་ཏག་ལས་ཀ་བྱེད་མ་རེད་ལ་མཚན་ལ། ད་དེ་ལས་ཀ་མ་བྱེད་ན་དེ་ག་རེ་ཆགས་སོང་། དེས་ཀྱང་གཅིན་སྙི་ནད་པ་འཕར་གྱི་ར། ཁྲག་ཤེད་འཕར་གྱི་ར། གཅིག་ནི་ང་ཚོ་མཚན་མོ་ལས་ཀ་གཅིན་སྙི་ནད་པ་ཚོ་ལ་ཡིན་གཅིག་མིན་གཅིག་རྒྱུག་ལབ་དགོས་ར། རྒྱུག་དགོས་ཡོད་རེད། ཡར་རྒྱུག་མར་རྒྱུག་ཅིག་ལ་ར། རྒྱུག་ན་ནི་འདི་ག་རེ་ཟེར། གཅིན་སྙི་དམའ་རུ་འགྲོ་གི་ར། ག་རེ་ཟེར་ན། རྒྱུག་པ་ཡིན་ན་དེ་ནི་གཟུགས་པོ་ཕྲ་ཕུང་ཚོ་ཨེག་ཊིབ་ཆགས། ཁྲག་དོན་ཨེག་ཊིབ་ཆགས་དུས་དེ་ནི་ཁོ་ཁྲག་གི་ནང་ལ་ཡོད་ཀྱི་གཅིན་སྙི་ཁོ་ལེན་གྱི་ར། ཕྲ་ཕུང་དེ་ཚོས། དེ་བས་ཕྲ་ཕུང་དེ་ཚོ་ལས་ཀ་ཁོ་ར་མེད་དེ་ན་ཁོ་ཚོ་མ་རྒྱུག་པ་ན་ཕྲ་ཕུང་དེ་ཚོ་ལས་ཀ་ཁོ་ར་མ་བྱེད་ན་དེ་ནི་ཁོ་གཅིན་སྙི་མང་པོ་ཆགས་འོ་ར། དེ་ཡིན་དུས་ཙམ་པ་མཚན་ལ་རྒྱུག་ཡ་བཟོས་མ་ར། མཚན་ལ་མི་ཉལ་གི་རེད་མ་གཏོགས། དེ་ཡིན་དུས་ཙམ་པ་ཡིན་གཅིག་མིན་གཅིག་མཚན་ལ་གང་ཉུང་ཉུང་ཁ་ལག་མཆོད་ཡ་དང་། ཨ་ནི་ད་དུང་ད་འདིའི་ནང་ནས་ཡང་གལ་ཆེ་ཤོས་ཅིག་ང་ཚོ་ཤེས་དགོས་ཅིག་ག་རེ་ཡོད་ཟེར་ན། ད་སྤྱིར་བཏང་དེ་ད་ལན་ངས་འདི་ག་ཙམ་ཡིན་ར། ཨ་ནི་ད་ལྟ་འདི་རྣམ་པ་ཚོ་ལ་འདི་ལ་དངོས་གནས་ཅིག་གོ་རྒྱུ་འདུག་བསམ་པ་ཡིན་ན། ཨ་ནི་ཐུགས་སྣང་ཡོད་ན་དོ་སྣང་བྱུང་བ་ཡིན་ན་འདི་ལ་མཆན་བཀོད་རོགས་གནང་། ངས་དེ་དང་འབྲེལ་བའི་ད་དུང་ཤེས་བྱ་མང་པོ་གསར་བ་མང་པོ་ཞུ་ཡས་ཡོད། ཨ་ནི་རྗེས་མ་རིམ་པས་བྱས་ནས་ཨ་ནི་ཞུ་ཆོག་ཨ་ནི་དེ་རིང་འདི་ག་ཙམ་ཡིན། ཨ་ནི་སླར་ཡང་ལེ་ཚན་རྗེས་མ་ནང་མཇལ་ཡོང་། ཐུགས་རྗེ་ཆེ།